ནང་འཆར་གཞི་ག་རེ་ཡོད། དེའི་རྗེས་ལ་བསྟན་འཛིན་མཚོ་མོ། བསྟན་འཛིན་མཚོ་མོ་ཁྱོད་རང་འདི་ཀློག་དང་། ཚེ་རིང་གི་ལན་དེ། བསྟན་འཛིན་མཚོ་མོ་ཁྱོད་རང་། ཚེ་རིང་ལ། བདེ་འགྲོ་གི། བདེ་འགྲོ་ལ། སང་ཉིན་གཟའ། སང་ཉིན་གཟའ་པ་སངས་རེད། བྱས་ཙང་སང་ཉིན་ང་གུང་སེང་ཡིན། གཟའ་པ་སངས་ལ། གཟའ་པ་སངས་ལ། གཟའ་པ་སངས་ལ་ཁྱེད་རང་འཛིན་གྲྭ་ལ་འགྲོ་ཡི་ཡོད་དམ། Good. དེའི་རྗེས་ལ་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ཡ་འདི་གཅིག་ཀློག་དང་། ལགས་སོ། གཟའ་པ་སངས་ལ་ང་འཛིན་གྲྭ་འགྲོ་ཡི་མེད། ཡིན་ན་ཡང་ནང་སྦྱོང་མང་པོ་ཡོད། ཁྱེད་རང་ནམ་རྒྱུན་གཟའ་མཇུག་ལ་ག་རེ་བྱེད་ཀྱི་ཡོད། Good. དཔེ་ཡག་པོ། དེ་རྗེས་བསྟན་འཛིན་བཟང་མོ་ཁྱེད་རང་དེ་གཅིག་ཀློག་དང་། ནམ་རྒྱུན། བསྟན་འཛིན་བཟང་མོ་མཐོང་གི་འདུག་གས། ནམ་རྒྱུན་གཟའ་མཇུག་ལ་ང་པཱ་ལགས་དང་ཨ་མ་ལགས་ཀྱི་འཁྲིས་ལ་འགྲོ་ཡི་ཡོད། ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། Good. ད་ག་རང་། དེ་རྗེས་ལ་བསྟན་འཛིན་ཆོས་སྐྱིད་ཁྱེད་རང་འདི་གཅིག་ཀློག་དང་། གཟའ་མཇུག་ཏུ་མཚམས་རེར་ང་གྲོགས་མོའི་མཉམ་དུ་ལྟད་མོ་ལྟ་བར་འགྲོ་ཡི་ཡོད། དཔེ་ཡག་པོ། དེ་རྗེས་བསྟན་འཛིན་མེ་ཏོག་ཁྱེད་རང་འདི་གཅིག་ཀློག་དང་། ཚེ་རིང་གི་དེ། གཟའ་ཉི་མ་ཁྱོད་རང་ལ་འཆར་གཞི་ག་རེ་ཡོད། ང་དང་མཉམ་དུ་དགོན་པ་ལ་འགྲོ། འགྲོ་ཡི་ཡིན་ནམ་ཟེར་བ། འགྲོ་ཡི་ཡིན་ནམ། ཨ་ནི་དེ་རྗེས་ལ་ངག་དབང་བྱང་ཆུབ་ཁྱེད་རང་འདི་གཅིག་ཀློག་དང་། ལགས་སོ། དགོང་དག་ཅོ། ད་ག་རང་། གཟའ་ཉི་མ་འདིར། དགོང་དག་གཟའ་ཉི་མ་འདིར་ང་ལ། ང་གསལ་པོ་དུས་ཚོད་མེད། ང་ལ་དུས་ཚོད་མེད། གཟའ་ཉི་མ་དུས་ཚོད་མེད། ཡིན་ན་ཡང་། རྗེས་མའི། རྗེས་མའི་གཟའ་ཉི་མ་ཡང་ཡོང་གི་ཡོང་གི་ཡིན། ད་ག་རང་དཔེ་ཡག་པོ། དེ་རྗེས་བསྟན་འཛིན་དབང་མོ། བསྟན་འཛིན་དབང་མོ་ཁྱེད་རང་འདི་གཅིག་ཀློག་དང་། འགྲིག་གི་རེད། འོ་ན་རྗེས་མའི་གཟའ་ཉི་མ་ལ་ངེད་གཉིས་དགོན་པ་མཇལ་བར་འགྲོ། དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་གཡུ་སྒྲོན། བསྟན་འཛིན་གཡུ་སྒྲོན་ཁྱེད་རང་འདི་གཅིག་ཀློག་དང་། ཏག་ཏག་རེད། ཨོ། ཏག་ཏག་རེད། གཟའ་མཇུག་སྔོན་མ་ལ། སྔོན་མ་ལ། ཁྱེད་རང་ག་པར། ག་པར་ཕེབས་པ་ཡིན། དཔེ་ཡག་པོ། དེ་རྗེས་ཀརྨ་ཚེ་དབང་ལྷ་མོ་ཡན་ཆད་ཅིག་ཀློག་དང་འདས་པ། གཟའ་མཇུག་སྔོན་མ་ལ་ང་ཏོག་ཙམ་ན་སོང་། བྱས་ཙང་ནང་ལ་སྡོད་པ་ཡིན། དཔེ་ཡག་པོ། དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་ནོར་བཟང་དེ་ཁྱེད་རང་ཅིག་ཀློག་དང་། གཟའ་ཟླ་བ་ལ་འཛིན་གྲྭ་ཡོང་གི་ཡིན་ནམ། ད་རང་། དེའི་རྗེས་ལ། བསྟན་འཛིན་འདི་ཡིན་ད། བསྟན་འཛིན་བཟང་མོ། བསྟན་འཛིན་བཟང་མོ་ཁྱེད་རང་ཅིག་ཀློག་དང་། གཟའ་ཟླ་བ་ལ་འཛིན་གྲྭ་ཡོད་མ་རེད། གཟའ་ཟླ་བ་ལ་སློབ་གྲྭ་གུང་སེང་རེད། དཔེ་ཡག་པོ། དེའི་རྗེས་ལ། ངག་དབང་བྱང་ཆུབ་ཁྱེད་རང་ཡན་ཆད་ཅིག་ཀློག་ཐུབ་ས་རེད་པས། འདི་ཅིག་ཀློག་དང་། ཨ་ལེ། གཟའ་ཟླ་བ་ལ་ག་རེ་བྱས་ནས་སློབ་གྲྭ། གུང་སེང་རེད། སློབ་གྲྭ་གུང་སེང་རེད། དཔེ་ཡག་པོ། ཡ་ཡ། དེའི་རྗེས་ལ་བསྟན་འཛིན་དབང་མོ་ཁྱེད་རང་ཡན་ཆད་ཅིག་ཀློག་དང་འདི། ལགས་སེ། གཟའ་ཟླ་བ་ལ་མང་ཚོགས་དུས་ཆེན་འཁེལ་གྱི་འདུག་མོ་ཚེ་དུས་ཆེན་འཁེལ་གྱི་འདུག་འཁེལ་གྱི་འདུག་བྱས་ཙང་སློབ་གྲྭ་གུང་སེང་རེད། ད་ག་རང་དཔེ་ཡག་པོ། ཨ་ནི་དེའི་རྗེས་ལ་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ། རེད། ཨ་ནི་ཁྱོད་རང་འདི་ཅིག་ཀློག་ད། འདི་ཅིག་ཀློག་ད། བསྟན་འཛིན་ལྷ་མོ། འོ་རེད། ལགས་སོ། འོ་རེད། བལ་དེ་བརྗེས་འདུག་ཏག་ཏག་རེད། ཕྱི་ཟླ་9་པའི་ཚེས་2་རེད། ཨ་ནི་བསྟན་འཛིན་མེ་ཏོག་ཨོ་ཁེ། བསྟན་འཛིན་མེ་ཏོག་ཁྱོད་རང་འདི་ཅིག་ཀློག་ད། གཞས་སྣ་མང་ཚོགས་པའི་དུས་ཆེན་གྱི་མཛད་སྒོ་ལ་བཅར་ཡོད། ཞུ་ཨང་། ང་འགྲོ་དགོས་ཀྱི་ཡོད། ང་འགྲོ་དགོས་ཀྱི་ཡོད། ཡ་ཡ། ཨ་ནི་བསྟན་འཛིན་ཆོས་སྐྱིད་ཁྱོད་རང་མཐའ་མ་འདི་ཅིག་ཀློག་ད། ལགས་སོ། ག་ལེར་བྱས་རྗེས་ལ་མཇལ་ཡོང་། ཡ་ཡ་ཡ། ད་དེ་རིང་ང་ཚོ་སློབ་ཚན་གླེང་མོལ་ལབ་ཡ་དེ་སློབ་ཚན་ཆ་ཚང་འགྲོ་ཚར་ར། བདེ་སྒྲོན་དང་ཚེ་རིང་གཉིས་ཀྱི་ཕར་ཚུར་གཉིས་སྐད་ཆ་བཤད་ཡ་ཀོན་ཝར་སེ་ཤན་དེ་རེད་བ། ཆ་ཚང་འགྲོ་ཚར་རེད། ཨ་ནི་ཁྱོད་ཚོ་ཕར་འདི་སློབ་ཚན་ཚར་ཚར་བའི་རྗེས་སུ་ཐེངས་མ་གཉིས་སུ་ཀློག་ཚིག་མགོ་མ་ཚོས་ཡ་དེ་ཚོ་ཡང་བསྐྱར་རྟགས་རྒྱག་ལོ། འོ་ལ་ཕར་ལ་ཧའི་ལའིཊ་ལ་རེད་བ། པེན་སིལ་གྱི་རྟགས་རྒྱག་ཡ་ནི་འདྲ། ཧའི་ལའིཊ་དེ་འདྲའི་རྟགས་རྒྱག་ནས་ཨ་ནི་སང་ཉིན་ང་མགོ་མ་ཚོས་མཁན་དེ་ཚོ་དྲི་བ་དྲིས་ཏེ་ང་ཚོ་ཡང་བསྐྱར་ཅིག་འགྲོ། ཨ་ནི་ཧོམ་ཝོག་ལ་རེད་བ། ནོར་ལས་བྱེད་ཡ་དེ་ང་ཚོ་འགྲོ་ཡིན་ད་ལོ། ལགས་སོ། ཡིན་གཅིག་མིན་གཅིག་ཐེངས་མ་གཉིས་སུ་མར་ཀློག་ཨ་ལོ། ཐེངས་མ་གཉིས་སུ་ཀློག་ཀློག་ནས་ཨ་ནི་མགོ་མ་ཚོས་ཡའི་ཚིག་དེ་ཚོ་ང་ལ་ཚིག་ལབ་ཤོག་ར། འདི་ཀློག་ཆགས་ན་འགྲིག་གི་འདུག་ཁྱོད་ཚོ། ཁོ་ཚོ་ཁོ་གཉིས་ཀྱི་ཀོན་ཝར་སེ་ཤན་ཅིག་འདུག་ཨ། སྐད་ཆ་བཤད་ཤིག་དེ་ཀློག་ན་འགྲིག་གི་རེད། དེ་མེད་ན་འདི་ལས་མར་ཚིག་མང་པོ་ཞིག་སྤྲད་འདུག་ཨ། མིང་ཚིག་དང་རྒྱན་ཚིག་འགའ་ལ་ཞིག་འདུག་ཨ། དེ་མར་ཀློག་དེ་ནང་ཚིག་མགོ་མ་ཚོས་ཡ་དེ་ཚོ་ཧའི་ལའིཊ་བྱས་ང་ལ་ག་རེ་ལབ་གི་རེད་ལབ་ནས་ཚིག་ཚང་གཉིས་སྐད་ཆ་དྲིས་ཡ་བ་བྱས་ཨ་ལོ། སྤྱིར་བཏང་བྱས་ན་ངས་དེ་རིང་ཚང་མ་འགྲེལ་བཤད་རྒྱག་ཚར་སོང་ཨ། ནོ། ཡ་ཡ། ཨ་ནི་ཚང་མ་ཚེ་རིང་། སང་ཉིན་ཡང་བསྐྱར་མཇལ་ཡོང་། རྒན་ལགས། རྒན་ལགས། ཚེ་རིང་རྒན་ལགས། ཨོ་ཡ། ཚང་མ་ཚེ་རིང་། ཨོ་ཡ། རྒན་ལགས་ཐུགས་རྗེ་ཆེ། ཚེ་རིང་། ལ་ད། ངའི་ཁ་ཅིག་ནང་ལས་ཨ་ཅིབ་མེན་ཊི་བཏང་འདི་ལྟ་རུ་ཅི་ད་རྒན་ལགས། ཡ་ཡ་ཡ། ངས་ལྟ་ཤག་ངས་ལྟ་ཤག་ཡ་ཡ། ཡ་ཡ། བསྟན་འཛིན་ལྷ་མོ། མེ་ཏོག་ཡ་ཡ་ཡ། ཚང་མ་ཚེ་རིང་། ཨོ་ཡ། ཨོ་ཡ།